འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सब को बड़ा बड़ा नमस्ते। आप सब खैरियत हो, मस्त हो। བོད་རིགས་སྤུན་ཟླ་རྣམ་པ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ད་དེ་རིང་ང་ད་ངེད་ཀྱི་ད་དེ་རིང་ང་རྩྭ་མི་ཤིན་སླེབས་ཡོད་ར། ནི་ཨོ་ཊོ་ཞིག་སླེབས་སོང་། རྩྭ་དེ་ཚོ་དེ་ཚང་མ་གཏུབ་པ་རེད། འདི་འདྲ་ཕྱིན་པ། འདི་ནི་ཕར་འགྲོ། འདི་ནི་ཡ་ད་ངས་ཁྱོད་ཚོ་ལ་ཡོན་ཆབ་ཞིག་སྟོན་དགོས་ར། འདི་བྱས་ར། ཨ་ནི་འདི་ངེད་ཀྱི་སབ་སི་ཀ་རའི་བར་གསར་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་བཀའ་དྲིན་ཆེ། ཐུགས་རྗེ་གནང་སབ་སི་ཀ་རའི་བར་གནང་བ་ལ། འདི་ནང་བཞིན་ངེད་ཀྱི་སབ་སི་ཀ་རའི་བར་རྙིང་པ་ཚང་མ་ལ་རྒྱབ་སྐྱོར་ཡག་པོ་གནང་གི་འདུག་འདི་ནང་བཞིན་མུ་མཐུད་ནས་གནང་རོགས་གནང་། ཐུགས་རྗེ་གནང་། བཀའ་དྲིན་ཆེ་རྒྱབ་སྐྱོར་གནང་བ་ལ། ཨ་ནི་འོ་འདི་འདྲ་ཅིག་ཡིན། ཨ་ནི་སྐད་ཆ་ནང་འདི་ནང་ཚིག་མཐོ་དམན་འདྲ་ཤོར་ཡོད་ན་དགོངས་འགལ་ཁྱོན་ནས་མེད་པ་བྱེད། आज का मेरा काम जो है ना, आज घास काट, ये सब काटना है अभी। यहाँ से केला का, ये उधर से है ना, इधर से काटना है, पूरा काटना है। आज का दिन ये काटना है, काट के छोड़ना है। इसके बाद दूसरा भी काम है, इसके बाद दूसरा काम करने के लिए जाएगा, दूसरा जगह पे भी घास काटने का। ऐसा है, आज मेरे पास ये जल्दी जल्दी ख़त्म करके दूसरा जगह जाएगा। दूसरा जगह ज़्यादा नहीं है बोलते, छोटा सा है बोलते। वो भी मेरा सब्सक्राइबर है, है ना, वो मेरा वीडियो देख के बुलाया इसने। फिर मैं जाएगा, उसको भी पास जाएगा, दोनों के पास। ये पहले ये काम करेगा, इसके बाद वो उधर जाएगा फटाफट। ओके जी, फिर मिलेगा जल्दी। यहाँ क्या क्या साज राम रे। अभी देखो, ཨ་ནི་ད་རེས་ཡོད་ར། ད་འདི་གི་ཚང་མ་ད་ཨོ་གཏིང་རིང་པོ་འདུག་ར། ཏིས་ད་ཨོ་གཏིང་རིང་པོ་འདུག་རྩྭ་ཡོད་ར། གཏིང་རིང་པོ་མིན་ས་འོག་ས་གཏིང་རིང་པོ་འདུག་ར། རྐང་པ་འདི་གས་ཕྱིན་ཡོད་པོ་ཉིད་སྟོན། གཏིང་རིང་པོ་ད་མ་ད་ཡ་རིང་པོ་སྐྱེ་ཡོད་ར། ད་ཁོང་ཚོ་འོ་འདི། ཨོ་ཁེ། ཨ་ནི་སི་ཊར་ཊི་བྱེད་མ་རེད། ཨ་ནི་འདི་ཤོད་ལ་ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་གོ། མི་ཚེ་མཉམ་དུ་སྐྱེལ་རྒྱུ་བྱེད། ཚིག་གོ་ཆ་ཅིག་གོན་རྒྱུ་བྱེད། ཁྱེད་རང་གི་ཨ་མའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། ཕྲུ་གུ་བུ་མོ་ཅིག་སྐྱེ་རྒྱུ་བྱེད། མིང་ལ་བདེ་སྐྱིད་ཟེར་བཏགས་རྒྱུ་བྱེད། ཁྱེད་རང་གི་པ་ཕའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། ཧོ་གོང་ཆ་དེ་ཞབས་ད་དག་སེ་ཅི་མ་རྒྱང་ན་སེམས་ནང་གི་མི་འདི་བརྗེད་ས་མ་རེད། ཧོ་གོང་ཆ་དེ་ཞབས་ད་དག་སེ་ཅི་མ་རྒྱང་ན་སེམས་ནང་གི་མ་ག་གྲགས་ས་མ་རེད། མི་ཚེ་མཉམ་དུ་བསྡད་རྒྱུ་བྱེད། གང་བྱུང་ཐབས་ཤེས་ཅིག་ཡར་རྒྱུ་བྱེད། ཁྱེད་རང་གི་ཨ་མའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། མོ་ཊ་ཡང་སྒོ་ཅིག་ཉོ་རྒྱུ་བྱེད། འཛམ་གླིང་སྐོར་ར་ཅིག་རྒྱབ་རྒྱུ་བྱེད། ཁྱེད་རང་གི་པ་ཕའི་རྒྱུད་ནས་མ་ཤ་བརྩེ་དུང་ཨ་ལ་བ་ལ་འདི། ཧོ་གོང་ཆ་དེ་ཞབས་ད་དག་སེ་ཅིག་རྒྱབ་ནས་ལས་སེམས་ནང་གི་ན་ཟུག་ཆགས་ས་མ་རེད། ཧོ་གོང་ཆ་དེ་ཞབས་ད་དག་སེ་ཅིག་རྒྱབ་ནས་ལས་སང་ཉིན་གྱི་ཚོ། འོ་ད་དེ་ནས་ཕར་གཏུབ་ཚར་ཡིན་རོ། དེ་ནས་ཕར་གཏུབ་ཚར་ཡིན། ད་དེ་ནས་ཡར་གཏུབ་པའི་རེད། यहाँ से काटना है, अभी बाकी रह गया। अभी इधर पहुँच गए। ཨོ་ཚང་མ་ལ་ཡང་བསྐྱར་དུ་ཅིག་ད་ང་ད་ལྟ་ཀེམ་11་ལ་སླེབས་ཡོད། ཀེམ་11་ལ་རྩྭ་གཏུབ་པ་ར། ཚ་དེ་ངའི་ནང་བོད་ཀྱི་གཏུབ་ཚར་ཡིན་པ། ད་འདི་ཁོས་འདི་ལེན་འདི་ད་ར་འདི་ནས་མ་གཏུབ་པས་རེད། ཚ་རེད་ར། ཆུ་ཚོད་ག་ཚོད་འགོར་གི་འདུག་ལྟ་བ། འོ་འདི་གཏུབ་ར། ཡ་ཨ་ནི་འདི་གཏུབ་པ་ལས་ཡོད་ར་ཀེམ་11ལ། འདི་གཏུབ་ཚར་སོང་། ཤུལ་ལ་སྟོན་གི་སྟོན་གི་ཆེ་གོ་ར་དུས་ཀེམ་ར་གཙང་མ་འདོག་གོ་མི་འདུག་མ་རེད། དུས་ཚོད་མང་པོ་འགོར་ན་ཡང་ཡག་པོ་ཡོད་མ་རེད་ད། ར་ཤུལ་སྟོན་གོ་ཀེམ་11ཚར་སོང་ར། ད་དེ་ནས་ཚར་སོང་། སྦྱིན་བདག་ཁོ་རང་གིས་དགའ་ཤག་འགྲིག་སོང་ས། འོ་འདི་མི་འདུག་ཡ་ཡ་འདི་རེད། ཚང་མ། ནི་སེ་ཡོད་གི་ཆེ་གོ་ནང་འགྲོ། ཕྲན་ཕྲན་ཞིག་བརྒྱབ་ད་རིག་ད་ལྟ་ནང་ལོག་འགྲོ་གི་ཡོད། ད་འདི་ཀེམ་11རེད། ཀེམ་11ཞིང་ཁ་འདི་ནས་ཚུར། ད་འདི་ནས་ཕར། འདི་ད། འདི་ནས་ཡར། ཀེམ་8པ་སླེབས་འགྲོ་རེད། ད་ཧ་མ་ཤི་ད་ཡིན་ཀེམ་8པ་ད་ཀེམ་8པ་ཡིན་གྱི་ར་འདི་ནས་ར། འདི་རེད། དེ་ནས་མ་ད་ད། གཞིས་ཆགས་ལ་གནམ་གཤིས་འདི་སྟོན་ཤག་དེ་རིང་ཉི་མ་རོ་ཤར་ཚུར་ར། འོ་འདི་རོ། आज हमारे इधर में, मैं अभी जो काम किया है ना, वहाँ पे घास काट लिया है, अभी घर जा रहा है। अभी ये जो है 8 कैंप, हमारा जो टिबेटन, तिब्बत वासी लोग बैठते हैं इधर में, जो इस लाइन में जो भी हमारा एक एक अपना अपना एक कॉलोनी होता है, 1, 2, 3, 10 पर ऐसे करके है ना, 14 पर तो कॉलोनी है। सब भाई लोग फिर मिलेगा है ना, यहाँ से चलते चलते घर जा रहा हूँ अभी। अभी घर जा रहा है वीरू लोग, फिर जो व्यू दिखाया है ना, अभी घर जा रहा है। अभी दूसरा जगह काम खत्म हो गया, घर जा रहा हूँ। फिर यही है, ओके, फिर बाद में मिलेगा जी, okay. The next day. འོ་ཚང་མ་ལ་ཡང་བསྐྱར་བསྐྱར་དུ་ཅིག་དེ་རིང་ད་ང་སྐུ་ཞབས་ལ་སླེབས་པ། ཨ་ནི་སྐུ་ཞབས་ལ་ད་ག་ལ་འོ་རྩྭ་བཏུབ་པའི་མི་ཞྭ་མོ་ཅིག་ཉོ་བ་སླེབས་པ། ཁ་སང་འདི་ངའི་ག་ཅིག་མ་རེད་ར། མི་གཞན་དག་ག་ཅིག་རེད། ཡིན་ནི་ད་ངས་ཁྱོད་རང་ཚོ་ང་ཚོ་བོད་པ་མི་ཤིན་གྱི་ཅ་ལག་འགྲོ་ཉོ་ཡ་འགྲོ་དང་A to Z མི་ཤིན་ག་ཅིག་རྩྭ་བཏུབ་པའི་མི་ཤིན་འགྲོ་དང་། ཨ་ནི་ད་འོ་འདི་མང་པོ་འདུག་ར། ངས་ཁྱེད་རང་ཚོ་ལ་སྟོན་དགོས་ར། ད་ཁ་ཤས་ཧ་གོ་གི་ཡོད་ཀྱི་རེད། ཁ་ཤས་ཧ་གོ་མེད་ཀྱི་རེད། དེ་ལ་ཅ་ལག་ཁེ་པོ་འགྲོ་རག་གི་འདུག་ར། A to Z འདུག་ད་ངས་སྐད་ཆ་མང་པོ་མེད་པ་བྱས། འདི་ལོ་ཀེ་ཤན་འདི་ག་རེད། གཞུང་སྨན་ཁང་འགྲོ་ས་རེད། ང་ཐུག་གི་མེད། གཞུང་སྨན་ཁང་ད་ངས་སྟོན་དགོས་ར། ཨོ་ཁེ། ར་བ་ནས་ཧོ་ཊེལ་འདི་ག་རེད། ཧོ་ཊེལ་ཀ་ནི་ཀ་འདི་ནས་ཛུན་ལེན་ན་འགྲོ་ས་གཅིག་འདུག་ར། དེ་ལོ་ཀེ་ཤན་གཅིག་འདུག་ར། འདི་ནས་འགྲོ་སླེབས་ས་བྱས། གཅིག་མིན་ནས་གཞུང་སྨན་ཁང་འདི་ནས་ཡང་ཁར་ཐུག་སླེབས་ཀྱི་ར། འོ་འདི་ནས་ཨེ་འདྲས་ཡར་སླེབས་ས་འདུག་མིན་ནས་ཡང་ཁར་ཐུག་སླེབས་ཀྱི་ར། ཨ་ནི་ཁྱེད་རང་ཚོ་དེ། ཨ་ནི་དེ་ལ་སླེབས་ཀྱི་འདུག་ར། ཨ་ནི་དེ། འདི་རྩྭ་གཏུབ་ས་མི་ཤིན་རེད་ཤག་དེ་ལ་ཁོང་ཚོའི་བོར་འདུག་ར། ཨ་ནི་འདི་འགྲོ་བྱས། ད་ངས་ལས་དེ་རྙིང་པ་འདི་ད། གསར་པ་མང་པོ་ཞིག་དེ་འདྲ་མ་འདྲ་འདུག་ད་ཁྱེད་རང་ཚོ། ཅ་ལག་དེ་རྩྭ་གཏུབ་ཡ་མི་ཤིན། སྨྱོན་པ་རུ་བཏང་ཤག་ཞིག་དེ་ད། ཨ་ནི་དེ་ཤིང་གཏུབ་ཡ། ད་ཁྱེད་རང་ཚོ་ག་རེ་དགོས་ཡིན་ནི་ཏིས་འདུག་དེ་ལ་ད། འདི་འགྲོ། པའིབ་ག་རེ་ཡིན་ནའི་ལག་ཆ་ཞེ་པོ་འདུག་ད་ཁོང་ཚོ་ལ། མི་ཤིང་ཆེ་ཆུང་མེད་ཐག་པ་ཡི་འདུག་ར་ད། འདི་བཙོང་ཡི་འདུག་འདི་ལ། ནི་ཀིན་ཙ་དགོས་ན་ཀིན་ཙ་འདུག་ང་རང་གཉིས་ད་ཞྭ་མོ་ཞིག་ཉོ་བ་སླེབས་པ། འདི་ཁྲིད་ཡག་པོ་འགྲོ་ད། ད་ར་ས་ཡང་སྒོ་གསར་པ་ཅིག་སླེབས་ད། སྒོ་གསར་པ་ཅིག་ཨེ་འདྲའི་སྒོ་ཅིག་འདི་སྒོ་འདི་གསར་པ་རེད་ད། འདི་ལ། འདི་འགྲོ་ཞིག་སླེབས་ཤག་ར། ད་ནང་ལོགས་ཅིག་སྟོན་དགོས་ར། ནང་ལོགས་ལ་དེ། ཚོང་ཁང་འདིར། ཚོང་ཁང་འདི་ན་ཆ་ཚང་འདུག་དེ། རྩྭ་གཏུབ་པའི་མི་ཤིན་ནི་ཧེལ་མེཊ། ར་བུད་མེད་ཀྱི་འདི་ག་ཆ་ཚང་འདུག་ད་A to Z དུ་Made in India རེད་ཤག་ཚང་མ་ལ། དེ་ཁོང་ཚོའི་ག་ཅེ་ཕར་ལ་བར་ཕོན་ནམ་བར་དེ་འདུག་ཀོན་ཊེག་ནམ་བར། ཞག་པོ་མཐོང་གི་མི་འདུག་དེ། ཀོན་ཊེག་ནམ་བར་དེ་འདུག་ཚང་མ་དེ་ཡོང་ན། གཅིག་ཉོས་ར། ཞྭ་མོ་གཅིག་དང་འགྱིག་གཏུབ་པའི་ཞིག་ཉོས། འོ་འདི་རུ་ཞིག་ཉོས་ད། ཨ་ནི་ད་ད་ལྟ་ཨ་ནི་ཅ་ལག་གཞན་དག་ག་རེ་དགོས་ཡིན་ན་ད་ཧ་གོ་མ་སོང་ར། ཨ་ནི་གཞན་དག་ག་ཡིན་ནོ། གཅིག་འགྲོ་ཨ་ནི་ང་རང་སྨན་ཁང་ཅིག་སྟོན། ཡ་ཡ། ཨ་ནི་འདི་འགྲོ་ཨ་ནི་ཤོད་སྟོན་གི་སྟོན་གི་ཆའོ་དེ་ནི་མ་རང་འདྲ་ལོག་འགྲོ་ཡ་ཡིན་ར། ཨ་ནི་མ་སྟོན་ད་ལམ་ཁ། ངས་མ་སྟོན་གོ་ལ། གི་ནང་ཁ་དེ་ནས་སླེབས་སོང་ན་ཡོད་ར། དང་པོ་ངེད་ལ་འདི་མཐོང་གི་འདུག་ཚོང་ཁང་འདི་ཞིག་མཐོང་གི་འདུག་ར། འདི་ནས་མར་འགྲོ་གི་ར། ནང་ཁ་འདི་ནས་མར། དཔེ་ཁ་ཆེ་དགོན་པ་ཞིག་འདུག་ཁ་ཆེ་དགོན་པ་ཞིག་འདུག་འོང་འདི་ནས་རེད་ར། ཁ་ཐུག་ཡ་ཡིན། ད་འདི་སྟེ་ད་འདི་ནས་མར་སྟོན་གོ་ལོ། འདི་ནས་མར་ཁ་ཐུག་འགྲོ་ཡ་ད་ང་། དེ་ཨོ་ཊོ་ཞིག་འདུག་ཨོ་ཊོ་དེ། ཨོ་ཊོ་དེ་ག་པར་འགྲོ་འདུག་ཚོང་ཁང་འདི་མང་པོ་འདུག་ར། ད་འདི་ནས་མར་འགྲོ་ར། འདི་ཤིང་ཏོག་དེ་ལ་མི་ཇུས་གཏོགས་རྐུབ་བཀྱག་འདི་རེད་ཤག་ཁོང་ཚོ་ཇུས་གཏོགས་རྐུབ་བཀྱག་བྱོས་ར། ཁོང་འདི་འགྲོ་བྱས་ར། འདི་ད་ཁ་ཆེ་ལྷ་ཁང་སླེབས་ས། ཕ་གི་ལ་ཁ་ཆེ་ལྷ་ཁང་འདུག་ ད་དེ་ནས་མར་འགྲོ་ར། ཕ་གི་ཌོག་ཊར་གོ་ཝིན་དཱ་གི་སྨན་ཁང་དོ། ད་ཕ་གི་འགྲོ་མ་རེད་ད། ཤར་རྒྱག་དེ་ནས་མར་ཕི་ནེ་སུ་ཐུང་གུ་ར་ད་ཏོ། ཨ་དེ་ནང་ཁ་དེ་ནས་མར་འགྲོ་ར། ང་ཚོ་གི་རིན་ཧོ་ཊེལ་མི་ནས་ནང་ཁ་འཇོག་དེ་རྒྱ་གར་ལྷ་ཁང་གི་དོ། རྒྱ་གར་ལྷ་ཁང་འཇོག་འོང་དེ་ནས་ནང་ཁ་དེ་ནས། དེ་ནས་ཨེ་འདྲ་ཟེར་ནས་ཚུར་སླེབས། རེད་ང་ཚོ་ཕི་ནེ་སུ་ཊར་ནིང་ལིའུ་ཡོད། བྷས་སི་ཊེན་ཌ་ཕྱོགས་མ་འགྲོ་བ་བྱས་ཨེ་འདྲ། ཝི་ཤེབ་དེ་ནས་ཚུར་སླེབས་ད་དེ་ནས་མར་འགྲོ་ད་པའི་མོ་ཊ་ཀ་འོང་དེ་འགྲོ་ད་འོང་དེ་ནས་རེད་སྟོན་གོ་ད་མི་གེ་ལི་ར། ཨ་འདི་བ་ལས་འདྲ་མ་འདྲ་རྐུབ་བཀྱག་བཙོང་ནས་འདུག་ར། ཨ་ནི་ལོ་ཀ་ཞིག་འགྲོ་དང་འདི་འདུག་ཨ་ནི་འདི་དེ་ནས་མར་རྒྱ་གར་ད་དེ། འདི་ད་དེ་ལ་ཤེད་བཙོང་ནས་ཡོད་རེད་ར། དེ་ད་རྒྱ་གར་ལྷ་ཁང་སླེབས་སོང་། དགོན་པ་སླེབས་དུས་ད་ལྷ་ཁང་སླེབས་དུས་ལྷ་ཁང་གི་རྩ་ལ་ནི་ཡར་སླེབས་ད་ཧ་གོ་ས། འོ་ད་ཕི་ནེ་མར་འགྲོ་སོང་རྒྱ་གར་གཞུང་སྨན་ཁང་དེ་ནས་ད་ཐག་རིང་དྲགས་ད། དེ་ཀ་ལིང་ག་གེ་སི་ཧའུ་སི། རེད། ཧོ་ཊེལ་ཀ་ལིང་ག་ལ་ནི་ད་འདི་རེད་ས་ང་ན། ར་འོན་འདི་རུ་བྱས་ང་རང་གི་འདི་དོན་དག་ཆེད་དུ་རྩེ་རྩེ་རུ་ཤོག་སོང་ང་རང་གི། དེ་ནས་མོ་རང་ཐབས་སུ་ང་ཤོག་སོང་། ར་ད་དེ་ལྷ་ཁང་སླེབས་སོང་ལྷ་ཁང་། རྩེ་ཤོར་ན་ག་ཡང་འཕྲོད་མེད་དེ་ཡང་འཆམ་པོ་ཅན་ལ་ང་ཚོ་འགྲོ་གི་ཡོད་དེ་ཡང་། ཐོག་ག་ད་ཟ་རུ་དེ། ནས་ཡར་འདི་ཕྱིན་ལས་ཧ་གོ་ས་ད་དེ་ནས་ཡར་ལས་ཡར་ད། ཨོ་དེ་ནས་ཡར་དེ་རེད། ད་དེ་ནས་ཡར་དེ་མེ་ཏོག་བཙོང་ནས་འདི་དོ། དེ་ནས་ཡར་འཛུལ་འགྲོ་ཡར་ད། དེ་དོ་ཡང་། ཕ་ཆེ་ནང་ག་ཞིག་དོ། དེ་ནས་ཡར་འགྲོ་ནས་ད་ཡོད་ར་རིང་ང་འདུག་ར། དྲང་པོ་ཡིན་ད། དེ་ནས་འགྲོ་ར། ཐང་དེ་ནས་ཡར་འགྲོ་སོང་ན་རྩ་ལ་འདུག་དེ་ནས་ཐག་ཉེ་ཡ་འདུག་བེད་ཁོ་ར། ར་ཧན་དེ་འགྲོ། རེད་ཡ་ཡ། ཆོག་གོ་ནི་ད་ལྟ་ང་རང་གི་ག་དུ་ཡིན་པའི་ཧ་གོ་མ་སོང་། གནས་ཚུལ་རྫུན་ལེན་པ་ཉི་མ་ཚ་བོ་དང་ར་སི་མ་ལའི་ཅིག་དང་པ་ནི་པུ་རི་ཅིག་ང་རང་གཉིས་ཤེ་རིང་བྱས་ནས་ཟ་ཡིན་པ་བཀྲ་ཤིས་གཡང་འཛོམས། བྲོ་བ་ཞིག་ད་ར་སི་མ་ལའི། ར་སི་མ་ལའི་ཞིམ་པོ་ཡོད། ར་སི་མ་ལའི། ར་སི་མ་ལའི་ཡོད་ར་བོད་གྲོ་བྱེད་སྲིད་རེད། ཞིམ་ཟས་འདུག་བ་དམ་ཨི་ལའི་ཅི། ར། ཚང་མ་འདུག་ཞིམ་པོ་འདུག་ར། ཨ་ནི་པ་ནི་པུ་རི་གཅིག་ཨ་ནི་ང་རང་གིས་འདི་ཟ་ར་ཨ་ནི་ནང་ལོག་འགྲོ་ཡིན། ཨ་ནི་ཅ་ལག་ག་རེ་ཉོས་ད་སྟོན་དགོས་ལ་ཞུ་ལ་ལ་ཨོ་ཀེ། གཅིག་དེ་རིང་གཟའ་ཟླ་བ། ར། ཨ་ནི་མདང་དགོང་གཟའ་ཉི་མ་ར་མདང་དགོང་ལས་ཀ་གཅིག་བྱས་དེ་རིང་ལས་ཀ་ད་དེ་རིང་ལས་ཀ་དེ་ང་ཚོ་ཀེམ་ནང་ལོགས་རེད་ར། འདི། འདི་ནི་མ་རྒྱུ་རྩྭ་གཏུབ་གཏུབ་ར་ཨ་ནི་ནང་ལོགས་ལ་རྩྭ་ཞིག་འདུག་ར་དེ་གཏུབ་ཚར་ར་ཨ་ནི་གཞུག་ལ་ཡང་ལས་ཀ་གཅིག་ཡོད་ར། དང་པོ་ཉམས་ད་འདི་གཏུབ་པས་ཡིན། ཨ་ནི་དུས་ཚོད་བཅད་མ་དགའ་བ་བྱེད་དོ་ར། ཨ་ནི་ས་དེ་དེ་རིང་ལས་ཀ་འགྲོ་མེད་ར། ལས་ཀ་མ་འགྲོ་བ་རྒྱུ་མཚན་ཨ་ནི་ཧེལ་མེཊ་གཅིག་ཉོ་བ་འགྲོ་ཡིན་ར། མགོ་ལ་གོན་ཡ་རྩྭ་གཏུབ་དུས་འོ་འདི་རུ་ཅིག་ཡིན། རྩྭ་ཡི་གཏུབ་ཡ་ཧེལ་མེཊ་དོ་འདི་རེད། ད་ང་འགྲོ་དེ། ཁོ་བས་ཁོ་ཚོའི་ལས་ཀ་བྱེད་ག་ལས་ད། ང་ཚོ་འདི་ར་ད་ཕ་ཚང་མ་ལས་ཀ་འདི་རུ་བྱེད་བསྡད་རེད་ར། ཚང་མ། དེ་ནི་མ་ཀེམ་རེད། ཡ་ཡ་ཧན་ཞུ་སྟོན་གི་སྟོན་གི་ཆོ། རྒྱ་བསྐྱར་དུ་ཅིག་ད་ཡུལ་ལས་ཀ་ཞིག་བཟང་བོ་འདི་ཚ་ཚ་སུ་ར། ལས་ཀ་གཉིས་ཆེན་པོ་གཅིག་ལ་སྐར་མ་15་སྐོར་སུ་ར། འོ་འདི་ཚ་སོང་ཚུལ་གང་འདི་ཚུལ་གཅིག་དང་ཕྱེད་ཀ་སྐོར་སུ་ར་ཚ་སུ། ད་ནེགསི་མ་དེ་རྒྱལ་ད་ད་ས་ཚང་མ་ཡོད་ཤི་ན་ཚ་བོ་དོ། ད་ཁྱེད་མ་དང་པོ་ངས་ལས་ཀ་ཚང་མ་ཚར་བཅུག་ར། ཨ་འདི་ཤུ་ལ་གཟུགས་པོ་བཀྲུ་ཡ་ཡོད་ར། ད་འདི་ལན་འདི་བཀོ་ཡ་ཡིན། འདི་ལན་འདི་བཀོ་ར། འདི་ལན་ཞིག་དོ། ད་འདི་ནང་ལ་ཆུ་ཚོད་ག་ཚོད་འགོར་གི་ཡོད་ཧ་མ་སོང་། རྡོ་རྗེ་ཁོང་ཚོའི་ནང་རེད། ཨ་ཅག་འདི་མིང་ག་རེ། ཨ་ཅག་མིང་ག་རེ། ཨ་ཅག་གཡང་འཛོམས་དང་རྣམ་རྒྱལ་ཁོང་ཚོ་མང་པོ་ཡོད་མིང་། འདི་རྡོ་རྗེ་ཁོང་ཚོ་ག་ས་ཆ་ལ་ཡོད་ར། རྡོ་རྗེ་ཁ་མ་འོ་ཁ་མ། ད་རྡོ་རྗེ་ལ་ད་ཟ་ར་ད་དེ་ཧ་གོ་ར་དེ། རྡོ་རྗེ་ཁ་མ་འོ་ད་དེ་ག་ཚང་མ་བཏུབ་པས་རེད་ར། ནི་ཞུ་ར་སྟོན་གི་སྟོན་གི་བྱེད་གོ་ནི་ད་ལྟ་ཏིས་ཅིག་ཆུ་རོ་ཁ་སྐོམ་སུ་ར་ཆུ་རོ་ཤི་གཏོང་། མོ་ར་ངལ་གསོ་ཞིག་རྒྱག་ཡིན། ཆུ་གྲང་མོ་གྲང་མོ། ཨོ་ཁེ་ཡིན། བཀྲ་ཤིས་གཡང་འཛོམས་ཆུ་གྲང་མོ་གྲང་མོ་ཕིན་ལས། ཅི་མེད་ལ་ནི་འདི་ཡོད་ད། མིག་ལྟ། མིག་ནང་ལ་ས་འདུག་མིག་ཤེལ་གོན་དགོས་ར། མིག་ཤེལ་གོན་ར་མིག་ཤེལ་རྔུལ་ནག་ཚུད། རླངས་པ་གི་ངའི་ནག་ཁུང་ཆགས་འགྲོ། འདི་ངས་ཆོག་ཆུ་དེ། ངས་ཆོག་ལ། འདི་ཕ་གི་དེ་མི་ཤིན་ད་རྩ་བྲལ་ཡིན་ར། འདི་ཤུ་པོ་རོ་ལ་བི་ཌིའོ་རིང་པོ་འགྲོ་ཆགས་འགྲོ་གི་རེད་བསམ་གི་འདུག་ར། ཨ་ནི་བི་ཌིའོ་དེ་དེ་ནས་མཚམས་བཞག་ཡིན། ད་རེས་ཀྱི་ད་ད་ལྟ་གི་གླ་ཆ་སྐར་མ་བརྗོད་ར། སྒོར་མོ་600་སྐར་མ་ཆེ་ཚང་ཡིན་ར། ད་སྐར་མ་ཆེན་ལ་ཆེ། དང་པོ་སྔོ་རིལ་སྔོ་རིལ་རེ་ཤེས་ཤིག་ཡིན། དེ་རིང་ནང་དེ་ནས་སྒོར་མོ་600་སྐར་མ་ཆེ་ར། དེ་རིང་སྒོར་མོ་600་ནང་སྐར་མ་ཡིན། སྒོར་མོ་600་ཨ་མ་སྤྲད་འོ་ར། Thank you. ནང་གི་ཨ་མ་ལ་ར། ད་ད་ལྟ་ཡང་འདི་ག་པེ་ཤ་རག་གི་ར། ཁོ་རང་འདི་ད་ལྟ་ཡང་ས་ཆ་གཞན་དག་ཅིག་ལ་གཏུབ་ཡོད་ར། ས་ཆ་གཉིས་ལ་གཏུབ་ཡོད་པ་གཅིག་གི་ད་ལྟ་ཨ་ཅག་དེ་མི་འདུག་འོན་ཏེ་ད་སྐར་མ་15་ཙམ་ཆགས་སོང་། སྐར་མ་15་མི་འདུག་ཆགས་མ་སོང་ར། འོན་ཏེ་ཡིན་ན་མོ་འོན་ཏེ་པེ་ཤ་དེ་ཡིན་ན་མོ་རང་འགྲིག་གི་རེད་ར། ཆ་ཚང་འོན་ཏེ་རེད་ད། ད་ཨོ་ཁེ་ད་རེས་བྱས་ཚར་ཡིན་ར། ད་ད་ལྟ་དུས་ཚོད་མ་འགོར་བ་བྱས་རྡོ་རྗེ་དགའ་ཅིག་ས་ཆ་དེ་གཏུབ་ཡ་ཡིན། ཚང་མ་ལ། ད་འདི་གཏུབ་ཡ་ཡིན་ར། ཨོ་ཁེ་ད། རྡོ་རྗེ་ནང་ཆ་འགྲོ་འདུག་རྡོ་རྗེ་འགྲམ་གྱི་ནང་། ཨ་ཅེ་རང་མོ་གི་ནང་ཆགས། དེ་ཨ་ཅེ་རང་མོ་ནང་རེད། ད་དེ་མཚམས་ཆགས། རྡོ་རྗེ་ནང་དེ་དོ། དེ་ནས་ཨ་ཅེ་རང་མོ་ཐུབ་ས་རེད། སིན་ཡག་པོ་རེད་དོ་ཡ། དེ་ཁོ་རང་ལྟ་ཐུབ་དེ་ཤ། ཐུབ་ས་འགྲོ་འདུག་ད་དེ། རྡོ་མང་པོ་འདུག་ར། འདི་གི་བོར་བོར་ལ། ཆགས་འགྲོ་གི་རེད་བསམ་གྱི་འདུག་ར། ཚང་མ་ད་ག་རང་ནས་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། གཞུག་ལ་མཇལ་ཡོང་། ཇེ་བྷ་རད་ཇེ་ཏི་བད་བོད་རྒྱལ་ལོ།